ལོ་གཅིག་བཞག་ད་སུད་སི་ལན་ནས་སྤུ་གུ་གཅིག་སླེབས་བྱུང་། བོད་པའི་སྤུ་གུ་གཅིག་ཁོ་དེ་ངའི་རྩར་ཐུག་ག་ཡིན་དུས་ཙང་ནས་ཧོབ་ཁ་ལ་ཡིན་དུས་ཙང་ནས་གོས་ཐུང་ཕག་པོ་ཕག་པོ་ཞིག་གོན། སྐྲ་དཔེ་སིང་སིང་ཞེ་པོ་ཞིག་བཟོས། དཔེ་རྒྱབ་ལོགས་ངན་པ་ཞིག་སླེབས་བྱུང་། སྤུ་གུ་འདི་སྐྲ་ཞེ་པོ་ཞིག་བཟོས་ཤག་སིང་སིང་ཞེ་པོ་ཞིག་འདུག་ད་ཁྱད་མཚར་བསམ་པ་ཞིག་བྱུང་། ཁོ་ཡ་ང་ཡིག་ཚང་ནང་དུ་ཡར་ཡོང་བྱས། ངའི་མདུན་དུ་སླེབས་པ་དང་མར་བསྡད་བྱས། ཨ་ནི་བོད་སྤྱི་པའི་དོན་དག་ལ་སྐད་ཆ་བཤད་བྱས་ངུས་སོང་། ཡག་པོ་རེད། ཁོ་སྐྲ་ག་རེ་བཟོས་ནས་བཟོས། དགུ་སྟེང་ནང་ཕྱིན་ནས་ཕྱིན་ཁྱད་སྐད་མི་འདུག་ཡིན་ནའི་གང་ལྟར་བོད་མི་རིགས་ཀྱི་ཞེན་ཁོག་ཡོད་བསྡད་པ་ཞིག་དང་ཁོ་བོད་མི་རིགས་ཀྱི་ལྷག་བསམ་ཡོད་བསྡད་པ་ཞིག་འདུག་དགོས་ཡག་དེ་རེད་པ། དེ་གལ་ཆེན་པོ་རེད་པ། སོང་ང་རང་ཚོ་བོད་པ་ད་ཅིག་ད་ང་རང་ཚོ་སྐབས་རེ་བོད་པའི་རིག་གཞུང་ལབ་དུས་ཅིག་གཞས་གཏོང་ཡག་བཟོ་ཞིག་དང་ཅིག་ཞབས་བྲོ་རྒྱག་ཡག་བཟོ་ཞིག་ཅིག་རིག་གཞུང་ཆ་ཤས་ཤིག་ད་རེད། དཔེར་ན་གཞས་ཀྱི་གཞས་ཚིག་ནང་ལ་ཅིག་སེམས་བཟང་པོ་བྱེད་དགོས་ཡག་བཟོ་འདྲ། ཡ་རབས་བྱེད་དགོས་ཡག་བཟོ་འདྲ། ཅིག་དཀོན་མཆོག་ལ་བསྟོད་པ་ཟེར་ཡག་རོ། ཅིག་གནས་ལ་བསྟོད་པ་ཟེར་ཡག་དེ་གྲས་དེ་རྩ་བ་སངས་རྒྱས་ཀྱི་ཆོས་ཅིག་ཡོད་པ་ཡིན་ཙང་ཁོའི་ཨ་ནི་ཤུགས་རྐྱེན་ཁོ་སླེབས་ཡོང་གི་ཡོད་རེད་པ། རེད་པ། དཔེར་ན་ཟློས་གར་གྱི་འཁྲབ་སྟངས་འདི་ལ་གཅིག་བྱས་ན་ཉམས་ཞིབ་བྱེད་མཁན་ཅིག་དཔེར་ན་གཅིག་བྱས་ན་ཡེ་ཤེས་ཅིག་ཁོ་ར་བྱིངས་ཆག་གོ། ཅིག་ཕ་གིའི་རྩུབ་པོ། ཅིག་ཕ་གིའི་ག་སོགས་རེད། རྩུབ་སྤྱོད་ཀྱི་རྣམ་པ་རུ་མེད་བསྡད་པ་དེ་འདྲ་གཅིག་བྱས་ན་ཡེ་ཤེས་ཅིག་ཙང་ད་གང་ལྟར་ག་ཡིན་ནའི་མིན་ནའི་ཅིག་གཞས་གཏོང་སྟངས་ཡིན་ནའི་རེད། ཅིག་ད་ཞབས་བྲོ་རྒྱག་སྟངས་ཡིན་ནའི་རེད། ཅིག་ད་དེ་ཚོ་འདྲ། ཁོའི་ནང་ལོགས་ལ་ཅིག་ཆོས་དང་འབྲེལ་བའི་ཅིག་ཡ་རབས་བཟང་པོ་བྱེད་དགོས་ཡ་དེ་འདྲའི་གི་ཁོ་ཕ་གིའི་བསླབ་བྱ་རུ་ཡོད་བསྡད་པ་དེ་འདྲའི་གི་ཅིག་ཚོར་སྣང་རུ་ཡོད་བསྡད་པ་དེ་ཚོ་སངས་རྒྱས་ཀྱི་ཆོས་ནས་ཡོང་གི་ཡོད་རེད་པ།